Okay, ཚང་མ་ལོ། Good morning. ཨ་ནི་welcome back to our Kama vlog. ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་ད་ལྟ་འདི་ཁྱེད་རང་ཚོ་ང་དང་པོ་བི་ཌིའོ་དུ་མཐོང་ཡིན་གྱི་རེད། ཁྱེད་རང་ཚོ་ད་ང་ལྡི་ལི་འགྲོ་ཡ་ལ་སོ། སང་ང་ད་ལྟ་ལྡི་ལི་སླེབས་ཚར་སོང་། ད་ལྟ་ང་རུམ་གཅིག་ལ་བསྡད་བསྡད་ཡོད། ངའི་རུམ་འདི་ག་པར་ཡིན་ཁྱེད་རང་ཚོ་ལབ་ར། དང་པོ་འདུག་སེ་ཅིག་ལྟ་རུ་ཞིག་ད་ད་ལྟ་ལ་སོ་གདོང་པ་བཀྲུས་ཚར་ཡིན། ཚང་མ་ཤེས་ཚར་ཡིན། ཨ་ནི་བཱས་ཁོ་རང་ནང་ཤི་མ་ཤི་ཉལ་ཡིན་རོ། ཨ་ནི་འུ་ཚོ་ནས་ཤི་ར་ཏེས་ཅི་མ་སི་རེས་ཅི་མེད་ཡོ། ཅི་རེས་ཅི་ཡིན། ཏེས་ཅི་ཉལ་ཡིན། དེ་ནེག་སི་ཊི་ཌའི་རེག་ཁོ་ར་ཁ་ལོག་ར་ཡར་ལངས་ཡིན། ཨ་ནི་ང་མཉམ་དུ་སུ་རེད། ང་མཉམ་དུ་མི་སི་ཊར་རྒྱལ་པོ་ལགས། རྒྱལ་པོ་ང་མཉམ་དུ་མ་སླེབས་ཡིན་པ། རྒྱལ་པོ་ཁོ་རང་ང་ཡིན་ཞོགས་ཀས་དེ་སླེབས་རེད། ད་ང་ད་ལྟ་ཏེས་ཅི་ལ་ཁ་ཆུ་བོ་ན་ལས་ཀ་གལ་ཆེན་པོ་ཅིག་ཡོད། དང་པོ་ཡོ། ཨའི་སི། ངའི་ཨ་ཅེ་ཨའི་སི་ད་ཨ་མ་ངའི་ཅིག་ཨའི་སི་དེ་ད་རི་ནིའུ་བྱས་དུས་ཚོད་སླེབས་ཚར་སོང་ར། རི་ནིའུ་བྱས་ལ་ཧབ་ཏ་མ་ཧབ་ཏ་མ་ཟླ་བ་དྲུག་སྔོན་བྱེད་དགོས་འདུག་སོ་ང་ཨོན་ལའིན་རྒྱག་པུ་ར་རྒྱག་ཚར་ཡིན། བེད་ནི་གོ་ར་ཡོ། ད་ད་ལྟ་ཨོ་ཕིས་ལ་འགྲོ་ཡིན། ད་ལྟ་བྷི་རེག་ཕ་སི་ཅིག་ཟ། དེ་ནས་ཨོ་ཕིས་ལ་ཅིག་འགྲོ། བི་ཌིའོ་ཨོ་ཕིས་ལ་འགྲོ་ར། འོ་དེ་ང་ཨའི་སི་དེ་ཚོ་པར་སྤྲད་ཚང་མ་བྱེད་དགོས་ར། ཨེན་ཊི་རི་འདི་རེད། དེ་འདི་ནང་རྒྱལ་པོ་འགྲོ་སོང་ད་ལྟ། འདི། དེ་ལ་འདི་འདུག་Sitting area, sofa, air purifier. འདི་ཁ་ཐུག་འགྲོ་བ་ཡིན་ན། དེ། མ་སི་ཊར་བེད་ནི་ཆེ་ད་ཅིག་ཉིད། Cupboard and space, look at the space. Space དེ་ཁོ་ར་ཞུ་ད་འོ་དེ་ལས། འདི་ཉི་མ་ཡག་པོ་ཤར་ཤི། And this is my ངེད་ཀྱི་པེ་ཀིང་བེག་པེ་ཀིང་བྱེད་རྒྱུ། འདུག་ད་ལྟ་ཐོག་ལོ་འདི་གྱོན། All black. དེ་རུམ་འདི་ད་རུམ་འདི་འདིར་རྡ་ས་ཧའུ་སི། རྡ་ས་ཧའུ་སི། རྡ་ས་ཧའུ་སི་གི་རུམ་འདིར་ཤག་དེ་རུམ་ཆེ་འདིར་ཤག་རུམ་ཆེ་འདིར་འདུག་དེ་ཧ་གོ་ཏོ་ཀྱང་དེ་ནང་ལོགས་དེ་ཁོ་ར་པག་སི་ཅིག་ཏོ། ཨ་ནི་ཆུ་ཚ་བོ་བཟོ་ཡ་ད་ཀོ་ཧྥི་བཟོ་ཡ་ད་པུ་ར་འདུག་ད་ད་ནང་ཨ་ནི་བྷི་རེག་ཕ་སི་ཟ་བར་འགྲོ་ཡ་ཡིན། དེ་ལ་ག་རེ་ནམ་རྒྱུན་ནང་ཟ་དེ་ཟ་ལྷ་ས་ལྷ་ས་ཀེ་ཧྥེ། ཞོགས་ཀས་ད་པ་འོ་དེ་བྷི་རེག་ཕ་སི་ཟ་ཡོད། ང་ད་ག་དུས་ནས་ཡོད། འོ་འདི་འདྲ་ད་སྟོན་སྟོན་ཆུ་མ་རེད། གནམ་གཤིས་ད་ལྟ་ཏོག་ཙམ་གྲང་མོ་ད་འདུག་ད། ཡིན་ནའི་ཧ་གོ་མ་སོང་ད་ག་འདྲ་རེད་བྱུང་ན་གྲང་མོ་ད་འདུག ठंडा तो है भाई। ད་སྟོན་སྟོན་ཆུ་བོ་ལ་very excited, very excited, very excited. ལྷ་ས་ཀེ་ཧྥེ་གི་བྷི་རེག་ཕ་སི་ང་གཉིས་འགྲོ་ས། ཨེ་ཝི་རི་ཌེ་འགྲོ་ས། བྷི་རེག་ཕ་སི་དེ་མེན་ལྷ་ས་ཀེ་ཧྥེ། चाय बोल दिया ना? མི་སི་ཊར་རྒྱལ་པོ་ལགས། ཨའི་སི་ཨོ་ཕིས་ལ། ཡ་ཚེ་ནམ་ཨའི་སི་ཨོ་ཕིས་འགྲོ་ཚར་ད་ང་ཕ་ང་འགྲོ། ཁུག་པ་དང་ཁུག་པ། कोहरा ही कोहरा है, कोहरा ही कोहरा। རྒྱ་མཚོ་གི་ག་འདྲ་འགྲོ་ལ་གྲང་མོ་དང་ལ་ཉེ་ལ་ཕྱི་ལོ་ཉི་མ་ཤར་དུ་ལ་ད་ཡོ། ཉི་མ་ཚོ་མ་དེ་རིས་ཀྱི། ངའི་གནམ་གཤིས་འདྲ་བོ་འདུག་གས། གྲང་མོ་འདུག་གྲང་མོ་འདུག་ལ་གྲང་མོ། ད། ཡིན་ད་ཡ། ཨ་ནི་ད་ཡ་འདུག་གས་ཤེས་འདུག་ག་ཆུ་འདུག་ཡིན་ད་ཡ། ཚང་མ་ཆེ་མོ་ར་ལ་འགྲོ། ཚང་མ་ཀུན་གྱི་མ་འགྲོ་གྲང་མོ་གྲང་མོ། ད་ད་འདི་ཉི་མ་ཤར་གྱི་འདུག་གྲང་མོ་འདུག་ད་དེ་འདྲ་གྲང་མོ་འདུག་ད་ད་ད་བི་ལོ་ཕི་སོ་ཨའི་སི་ཚོ་ཕར་སྤྲད་ཞུ་ཚོ་སྤྲད་ཚང་མ་བྱེད་དགོས་རེད། ད་ཁོ་རང་སྐྱེས་སྐར་འགྲོ་ཡོད། ད་ཁོ་རང་ཨའི་སི་དེ་ཁྱེར་ནས་ད་ས་ར་ཅིག་ལ་འགྲོ་ཡ་རེད་ཟེར་ར། ང་འདི་སར་པ་རའི་ཛི་རེད། ད་འདི་ཨའི་སི་ཕྱིན་ན་མ་གཏོགས་འཇུག་མ་འཇུག་ད་འགྲོ་ཡ་ད། སར་པ་རའི་ཛི་རེད། སར་པ་རའི་ཛི། སར་པ་རའི་ཛི་བཟོ་ཡ་མི་འདུག་སར་པ་རའི་ཛི་བཟོ་ཡ་མི་འདུག་སར་པ་རའི་ཛི་ལ་མི་ཚེ་ག་ཚོད་སར་པ་རའི་ཛི་བསྡད་དགོས་རེད་ལས་རེད་མ་རེད། ཨོ་ཀླིག་ཀླིག་བེད་བྱའོ། ཀླིག་བེད་བྱ་ཡི་འདུག Oh, I'm going somewhere. ཨོ་དེ་ལ་ཚོད། ཨོ་དེ་ལ། རང་དེ་ལ་ཡ་པ། Okay, all right. ད་ཚང་མ་ད་ལས་ཀ་ག་ཚོད་ཚར་ཚར་སོང་། ད་ཚར་ལས་ཀ་ཚར་ལ་ནས་ད་ལ་ལས་ཀ་གཅིག་ཚར་མ་སོང་། ངས་གཅིག་ཚར་སོང་། ཨ་མ་གཅིག་ཚར་མ་སོང་། ཨ་མ་གཅིག་གཅིག་Date of birth ནོར་དེ་ཤག་དེ་ཅེག་མ་བྱས་པ་འོ་དེ་ཡིན་ཟེར། དེ་ནས་ད་རྗེས་ལ་པོ་སི་བཏང་ལ་ས་གཞན་པ་ཤ་གཞུང་ང་ཚོ་འགྲིག་ཤག་ཨ་མ་གཅིག་ད་པོ་སི་བཏང་རྗེས་ལ་བི་ལ་འགྲོ་རོགས་པོ་སི་བཏང་། འགྲིག་ཡོད་རེད་ལ་སི་ལེ། ཨ་མ་ཚིག་པ་ཞུ་གི། རྒད་པོ་ལགས་ཡང་དེ་ལ་མང་པོ་ཞིག་སླེབས་ས་རེད་ལེ། ཨོ། ཞེ་པོ་སླེབས་ས་རེད་ད། དེ་ནས་ག་ལ་ནས་མ་སླེབས་ན་ང་ཚོ་ཨའི་སི་དེ་བཀའ་དྲིན་ཆེན་པོ་རེད་འདུག་ད། ཨོ་ཡ། ས་ཆ་སླེབས་དགོས་ས་དེ་ལ་ཏག་ཏག་སླེབས་ཀྱི་རེད་ད་ཨའི་སི་དེ། ཨོ་ཧོ། ཨོ། ཁ་ས་འགྲོ་ས་རེད་ལེ། ཨོ་ཨའི་སི་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་ད་རྒྱ་གར་གཞུང་། ཁོ་དེ་ལ་ཐེངས་མ་མང་པོ་འགྲོ་བྱས་ཨ་ནི་ཁོ་རྗེས་ལ་ཨ་རི་འགྲོ་ཡ་རག་རེད། ཁྱོད་རང་ཚང་མ་ཧ་གོ་ར། སང་ཉིན་ཨིན་ཊར་བིའུ་ཡིན་ན། ད་རིང་ཨིན་ཊར་བིའུ་ཡིན་ན། ད་རིང་ལག་པ་ལ་བི་འདི་རག་ད་ག་རེ། ཧང་སང་ཡ་རོ། ཨའི་སི་རག་ད། ད་འོ་དེ་ལས་ཁྱོད་རང་ག་པར་འགྲོ་ཡ་ཡིན་ན་ཡང་སུ་གང་ཅིག་གིས་ལས་ལ་བསྐོས་ཡོད་ན་སུ་གང་ཅིག་བཀག་ཐུབ་མ་རེད་ད། ད་འགྲོ་ཡ་ལས་ལ་བསྐོས་མེད་ན་ཡང་ཁྱོད་རང་ཊ་རའི་ག་ཚོད་མོ་ག་ཚོད་བྱས་ན་ཡང་ད་གི་མ་རེད་ད། ད་དེ་རྒྱལ་མཚན་གྱི་སྒྲུང་མོ་དེར་ད་ཁ་སང་ལས་ལ། ཧོན་ད་ཡོད་རོ་དེ། ཧོན་ད་རྒྱག་ཚེ་ཧོན་རྒྱག་མ་ཟད་ད་དུང་གཏུམ་མོ་ཡི་ལྟ་ཡི་དང་ང་ཚོ་བི་ཌིའོ་བཟོས་དེ་ར། ཨོ་ཁེ་ད་ང་ཚོ་ཕར་ལོག་འགྲོ་ཡ་ཡིན་ཨེམ་ཊི་ལ། ཨོལ་རའིཊ་ཚང་མ་ལོ་ད་ང་ད་ལྟ་དེ་ཨེམ་ཊི་སླེབས་དེ་ཡོད། ཨེམ་ཊི་བྱས། ཇིམ་ཟེར་ག་ལེན། བི་ལ་བ་རྣམས་ཀྱི་ལོ་གོ་ཇིམ་ཟེར་ཡོད། ད་དེ་ཨེམ་ཊི་སླེབས་དུས་མ་ནི་ཕིཊ་ནེས། མ་ནི་ཕིཊ་ནེས་ལ་སླེབས་དེ་ཡོད་ལེ། དེ་མ་ནི་ཕིཊ་ནེས་དེ་ཁྱོད་ཚ་གོ་ར་ཛམ་བྷ་ལ་དེ་སོ་རི་ཛམ་བྷ་ལ་མ་ར་བ་དེ་ཁ་རེ་གང་ནམ་སི་ཊལ་དེ་ར། ཏཱ་ར་གེ་སི་ཊ་ཧའུ་ཏཱ་ར་བིལ་ཌིང་ཅིག་ཡོད། འོ་དེ་ལ་རེད། དེ་བ་དེ་ལ། དེ་བ་དེ་ཁ་རེ། མང་ཀི་ཕིཊ་ནེས། དེ་བ་དེ་མང་ཀི་ཕིཊ་ནེས་བྱས་ཁ་མ་ཡོད་བ། འོ་དེ་ཡག་པོ་རེད། མ་ནི་ཕིཊ་ནེས་བྱས་ད་མ་ནི། ཁ་མ་དེ་མང་ཀི་ཕིཊ་ནེས་ད་དེ་མ་ནི་ཕིཊ་ནེས། ཨོ་ཁེ། ཨོལ་རའིཊ་དེ། Money Fitness. I can't lose. I'm chosen. And here comes Mister Money. Team Nami. Congratulations, brother. Thank you, thank you so much. ང་ཁ་ཚ་ཨེག་སའི་ཊིང་ཡོད་ཆགས་སོང་། ཁ་ཚ་ཚེ་ཕུན་ག་རེ་ཚེ་ཕུན་ཕིཊ་ནེས། ཁོ་བ་ཟིག་ཡོད་ལྟ་ཡི་བ། ཡག་པོ་ཟེར། དེ་བསྡད་ས་ཆེ་ངས་ཁྱོད་ཚོ་ཤོཊ་ཅིག་གཏོང་ར། སའི་ཀི་ལིང་། དེ་ཀར་ཌི་ཡོ་ག་ཅིག་ཚང་མ་འདུག་དེ་ཊེ་ཌི་མིལ། དེ་ཁུ་ལམ་ཡག་པོ་འདུག་ད་ཇིམ་འཚང་ཁ་ཚ་བོ་ཅིག་སྐྱོ་བ་ཅིག་ཡུ་ནོ་ཊའིཊ་ནེས་དེ་མི་འདུག་ར། ཁུ་ལམ་ཡག་པོ་བཟོས་ཤག་སའིཌ་གང་ཚ་དེ་རྩེ་བཟོས་དེ་བཟོས་དོ་ཌམ་བེལ་ག་ཅིག་སའིཌ་གང་ཚ་ཤེ་གོ་དེ་ཌེཌ་ལིཕ་སི་ཀོ་ཊ་བེན་ཆི་པི་རེ་སི་རྐང་པ་ལེག་པི་རེ་སི་ཚང་མ་འདུག་དེ། ཡག་པོ་བཟོས་ཤག་དཔེ་ཁུ་ལམ་ཡག་པོ་འདུག་ཁྱོད་ཚོ་ལྟ་བ་ཡིན་ན་དེ། མཐོང་ད། ད་ང་ད་ལྟ་དེ། ད་ལྟ་འདིར་ད་ཆུ་ཚོད་དཀྱིལ་མ་ལ་ཁོ་ཚོ་གི་གེ་ཊི་དེ་ཡ་ཀློ་སི་བྱེད་དོ། འོ་དེ་དཀྱིལ་མ་དེ་ལ་ནི་ཁོ་རང་གི་སི་པེ་ཤལ་ཞིག་སྒོ་ཕྱེ་རུ་ཅིག་ཐེང་ཀིའུ་ལབ་ད་ཁྲི་ནས་མི་ལ་ཇིམ་རྩེ་ལེན་པ་ཁོ་རང་གི་སྒོ་ཕྱེ་སོ། གཅིག་ག་ལ་ད་ད་ལྟ་དུས་སྟོང་པ་ར་ནི་བི་ཌིའོ་བྱས་ན་ག་མི་འདུག་གཞན་པ་ཡང་ཉིན་རྗེས་ཇིམ་རྩེ་གི་རྩེ་གི་མི་མང་པོ་སླེབས་གོ་ར། འདི་དཀྱིལ་མ་བི་ཌིའོ་བཟོས་དེ་ན་ཡང་ཕར་ཚུར་ལ་པ་རའི་ཝེ་སི་མེད་སྐྱོ་རུ་ཆགས་འདུག་ད་ད་ལྟ་འགྲོ་ཡིན་ན་སྟོང་པ་སྟོང་རྐྱང་རེད། ཇིམ་དེ་སི་རྩེ་ཡིན། ངས་འོ་དེ་བི་ཌིའོ་སྟོན་གི་སྟོན་གི་བྱེད་གོ་ལ་ཁྱོད་ཚོ། ག་འདྲ་འདུག First impression. First impression ག་འདྲ་འདུག First impression. Fitness. First impression ཁོ་ར་ཕིཊ་ནེས་སླེབས་པ་འདུག་ར། ཕིཊ་བྱས་ཅིག like space སླེབས་པ་འདུག་རྩེ་ཆོག་ཆོག་དེ། ཡོད་གོ་མེད་དེ་བ་ར་ལས་སྤྱི་དམངས་རིགས་ཡོད་ར། ག་དུས་ནས་སྟོང་པ་གོ་ཏིས། གཞན་པ་ཨ་ཤེར་བྱིས་དོ་དེ་ཚུར་འཐེན་བཞག་རྒྱུ་འགྲོ། འགྲོ་དུས་ཕ་ཨ་འདྲས་ཞིག་འགྲོ་གོ་ཅ་སུམ་ཅུ་ཟེར་ད། སོ། དེ་གང་སེག་ཤན་དེ་གང་འགྲོ། དེ་སེག་ཤན་དེ་མ་འགྲོ། སྤྱི་དམངས་ཡང་མ་འགྲོ་ཡ་འགྲོ་ད། དེ་ཤེལ་སྒོ་དང་ཤེལ་སྒོ་རྒྱབ་ལའི་ཊིང་དེ་དཔེ་སྙིང་རྗེ་མོ་བཏང་། ཡ། ཤེལ་སྒོ་གོ་ས་དང་དེ་དཔེ་ཡག་ད་དེ། རྩེ་དུས་ཡང་། རེད་ད། ལྟ་ནི་རྩེ་ན་ཡང་ལ་ད་འོ་དེ་ལ་ད། ཤེལ་སྒོ་ལ་ལྟ་ནི་རྩེ་དུས་ཡང་ཅིག་འདུག་ཡོད་ད་དེ་ཡང་ཇིམ་གྱི་ཤེལ་སྒོ་དེ་དང་ནང་གི་ཤེལ་སྒོ་དེ་འདྲ་གི་མ་རེད་ད། ཇིམ་ཤེལ་སྒོ་དེ་ཡང་སེམས་པ་སྐྱིད་པོ་བཟོས་ཤེལ་སྒོ་དེ་རེད་ད། དཔེ་སྐྱིད་པོ་ད་ཅིག་ག་ལའི་ཊིང་གི་དཔེ་ཁྱད་པར་འདུག་རེད། རེད། ཁོ་གི་དེ་ཚོ་ཌི་ཛའིན་བྱེད་རྒྱུ་དེ་ཡང་མི་གཅིག་གིས་ཨོ་ཁེ་ད་ཇིམ་བཟོས་ལ་ལས་སླ་ཡོད་མ་རེད་དེ། ཌི་ཛའི་ནིང་སྐོར་ལ་དང་པོ་བསམ་བློ་ཞེ་པོ་ཞིག་བཏང་བ། ལའིཀ་ང་ཀེ་ཧྥེ་སྒོ་ཕྱེ་རོགས། བཟོ་འདུག་ག་ལ་ད་བསམ་བློ་ཞེ་པོ་དང་རི་སར་ཆ་མང་པོ་ཅིག་བྱེད་འོ་ད་དེ་ཁོས་བྱེད་ད་དེ་ཚོ་གང་ས་ལས་སླ་པོ་ཡོད་མ་རེད་ཨ། ད་ཁོ་མ་སོང་ངས་ནི་ཁོ་བསམ་བློ་མང་པོ་ཞེ་པོ་ཅིག་བཏང་ཡ་ད་རི་སར་ཆ་མང་པོ་ཅིག་བྱེད། ཅ་ལག་ག་འདྲས་བྱེད་དགོས་འདུག་ཌི་ཛའིན་ག་འདྲས་བཟོ་དགོས་འདུག་དེ་འོ་ར་ཁོ་ཟླ་བ་མང་པོ་ཅིག་རི་སར་ཆ་བྱེད་ཡོད་རེད་ལྟ་ཡོད་རེད་འོང་ར། མང་པོ་ཇིམ་མང་པོ་འགྲོ་ཡོད་ཅིག་སྐོར་ར་མང་པོ་རྒྱག་ཡོད་ཅིག་ཇིམ་གཞན་པ་དེ་ཚོ་རེད། ཨེགས་པེག་བྱེད་དགོས་པོ་བེད་ཁོ་ར་འདི་བྱས་ཡོད་ཅིག་དང་པོ་སོ་སོ་སྐྱེས་ནས་འོ་ར་ཅིག་ཨ་འདྲས་འགྲོ་ཟེར་འོ་ར་ཨེགས་པེག་བྱེད་ཡོད་ར་ཅིག་དེ་པྲོ་སི་ཇར་འགོ་བཙུགས་དུས་ཡོད་ཨ་ནི་བེད་ཁོ་ར་ཨོ་འདི་ངུ་མར་འདི་ངུ་མར་འདི་ངུ་མར་ཡོད། ཨ་ནི་འོ་དེ་ཡོད་མོ། ཨ་ཅིག་ལ་ད། ག་རེ་ད་ཁོ་ཚོའི་སེམས་ཚ་བོ་ཞིག་ཟེར་དུ་ལས་བྱེད། ཨ་བུ་ཅིག་དེ་སི་པེ་ཤལ་སྒོ་ཕྱེ་རེད་ད། སི་པེ་ཤལ་སྒོ་ཕྱེ་རེད་ཅེས་ཟེར། ག་རེ་ན་ཉིན་གུང་ད་ལྟ་སྟོང་པ་འགྲོ་རེད་འདུག་རོ་ཡ། བྱས་ང་ཉིན་གུང་ཁ་ལག་ཞིག་བསྟར་ཚར་རོ་དེ། ད་ལས་ཀ་ནི་གང་མི་འདུག་རོ་ཡ་ད། ད་བྱས་མི་འདུག་ད་ང་ཇིམ་རྩ་བ་འགྲོ་དགོས་བསམ་ས་ཡ། ད་ཁོ་རང་ཡིན་དེ་སྐལ་བཟང་འབྲེལ་བ་བྱས་སྐལ་བཟང་ཡིན་ཁོ་འབྲེལ་བ་བྱས་དེ་ང་ནམ་བར་ལེན་པ། འོ་འདི་འདྲ་རེད་ལེ། ད་གཅིག་ལ་ད་ང་ཚོ་སབ་སི་ཀ་རའི་བར་ཕོ་གསར་ཕིཊ་ནེ་སི། ཕིཊ་ནེ་སི་ཨེམ་ཊི་ན་གལ་སྲིད་ཡོང་དགོས་ན་དེ་མ་ནི་ཕིཊ་ནེ་སི་ཡོད་ལེ་ཤག་དེ་མ་ནི་ཕིཊ་ནེ་སི་ལ་ཡོང་རོགས་བྱེད། ད་འདིར་མ་གཞི་དེང་སང་སྤུ་གུ་མང་ཆེ་ཚང་མ་སོ་སོ་སོ་ས་ཆར་བརྩིགས་འདུག་རེད་རེད་རེད། ད་ཨེམ་ཊི་སླེབས་དུས་ག་ལ་ཡ་བསམ་ཡ་ཅིག་ཡོད་ཡ། ད་དེ་ག་བསྡད་བསྡད་རོགས། ད་ཨེམ་ཊི་སླེབས་ནས་ཡང་ཕིཊ་ནེ་སི་ལ་དོ་སྣང་སྤྲོད་རོགས། ང་ཡ་ཕ་བི་ལ་རྩེ་དེ་ཡོད། ཡིན་ནའི་ད་མ་རྩེ་འགྲོ་གི་རེད། ད་ཡང་ད་ག་ཅིལ་ཕྱིན་བསྡད་འགྲོ་གི་རེད། ཡང་འོ་དེ་ཅིལ་བྱས་མང་དྲགས་ན་ཡང་ཕར་སླེབས་ར་ས་ཡིན་དེ་ཡང་རང་ཅག་སྡུག་ཅག་དཔེ་ཆགས་རྒྱག་ཡ་ད་རང་ཅག་ཆགས་ཀྱི་འདུག་དེ་ལྟ་ཡ་ཏིས་ཀོན་ཊི་ནིའུ་ཊཆ་ཏིས་ཏིས་བྱེད་དེ་ན་ཁ་ལག་པི་ཏག་ཏག་ཏག་འགྲོ་རེད། ཌའེ་ཊི་པི་ཏག་ཏག་ཏག་འགྲོ་ར། འོ་འདི་ཕྱིན་ནས་ང་ད་ལྟ་དེ་རྩེ་ག་ལས་ཁོ་རང་གི་སྒོ་ཕྱེ་རོགས་བྱེད་སོང་། དཔེ་མ་སྲིད་ཐུགས་རྗེ་ཆེ་ལན་ད། ད་གཅིག་ད་ད་ད་གཞན་པ་ཟེར་ད་ད་ཆ་ཚིག་ཡོད་ཨ་ཅིང་། ང་ད་མ་ཚད་ཨོ་གིར་མོ་འགྲོ་སྐད་གེབ་ཤེས་སོང་། ཨ་གི་མེད་ཞུ་དགོས་རྒྱུ་མཚན་དེ་ད་ལྟ་གིན་ཅིག་ཡུཐ་ཡུཐ་ལ་ཨིན་སི་པ་ཡར་བྱེད་ཅིག་དེ་རེད། གིན་དེང་སང་ད་ལོ་ཆུང་བ་ཚོ་ཉི་མ་ད་སོ་སོ་ང་ཚོ་ལོ་ཆུང་ཆུང་བ་དེ་ད་ག་ལོར་རྩ་ནག་པོ་ལོ་གཏོང་ཨ་འགྲོ་བྱེད། ད་དེང་སང་ཡུཐ་མང་ཆེ་ཕིཊ་ནེ་སི་ལ་ཕོ་ཀ་སི་བྱེད་དོ་རེད། ཨ་བསམ་ཟེར་དང་པོ་ང་སི་པེ་སི་དེ་རག་དུས་ང་ག་ལེ་རེད་ཅིག་ཀེ་ཧྥེ་འགྲོ་སྒོ་ཕྱེ་ན་ག་འདྲ་ཡོད་ན་རེ་སི་ཊོ་རེན་ཊི་འགྲོ་ཕྱེ་ན་ག་འདྲ་ཡོད་ན་བསམ་སོང་། དེ་ནས་བསམ་བཏང་པ་ད་ཨེམ་ཊི་ནང་ཀེ་ཧྥེ་ཏོ་ཤི་མ་ཤི་དོ་ཡ། ད་ཇིམ་ཕིཊ་ནེ་སི་དེ་ཉིན་བོར་བ་དེ་ང་སི་པོར་ཊི་དེ་བོར་ཕིཊ་ནེ་སི་ཇིམ་ཁོ་རང་རང་ག་ཅིག་རེད་ཡ། རེད། ཀི་ཕིཊ་ནེ་སི་ནི། ད་ཕིཊ་ནེ་སི་རང་ལ་ཕོ་ཀ་སི་བྱེད་ན་དེ་ཞིག་ཡག་ག་འདུག་བསམ་ས། ཨ་ནི་ག་ལེར་ད་དེང་སང་རེད་ལོ་ཆུང་བ་དེ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཡ་ཕིཊ་ནེ་སི་ལ། ད་ཨའི་ཀྲི་ཨེ་ཊི་བི་ཊི་བསམ་བཏང་ཡིན་པ། ཀྲི་ཨེ་ཊི་བི་ཊི་བསམ་བཏང་ད་ཡོད་འདི་ཆགས་ཀྱི་ཡ། ད་ཡོད་ཀོན་ཕིའུ་སི་བྱས་ཀྱི་འདྲ་མི་འདྲ་ཨའི་ཌི་ཡ་འདྲ་མི་འདྲ། ད་དེ་ང་ཆུ་ལོག་དེ་བ་དེ་ཞེ་ད་ང་འགྲོ་ད་གོ་སྐབས་རག་ཡ་ར། ད་ཕ་ལས་མཚམས་མཚམས་ཇིམ་འགྲོ་རྩེ་ག་འགྲོ་དུས་ཕ་ནས་ཨའི་ཌི་ཡ་དེ་ཞིག་ཁ་ལོག་ད། དེ་ཨིན་སི་པ་ཡར་བྱས་ཡ་ཆོག་ཡ། འདི་ཚོ་ད་ཚ་ད་འདི་ཚོ་ག་ལེར་ཅིག་ངས་དང་པོ་འདི་ཚོ་གོང་ཞེ་དྲག་དགོས་མ་བསམ་སོང་ཡ། ག་ལ་ད་ག་ལ་པགས་པ་ཤོད་འཇུག་གི་རེད་བསམ་སོང་། འདི་རྗེས་ལ་ཡ་འདི་ང་གཅིག་བྱུག་གི་འདུག་ཡ། གཅིག་འབར་གི་གཅིག་ཡོད་ཡ། ག་ལེར་གཅིག་འདི་ཀ་ལར་ལས་གོང་ཆེ་ཡ། རེད། འདི་ཡོད་རྩིས་པོ་ང་ཚོར་བཏང་རོགས། འདི་ཡག་པོ་མེད་ལ། ང་ཚོ་སན་སིལ་དེ་གི་ག་ཚོད་ལྟ་བཏང་ཐུབ་ན་མ་བསམ་མ་ཐུབ་པས་འདི་ཌི་ཛའིན་དེ་སྐྱོར་ད། It's not easy. ངས་ལབ་དོ་འོ་དེ་ལ་འོར་ད་ཁོ་གི་གཅིག་ངས་ལབ་དོ་ངས་དོང་ཚོ་འཛུགས་བ་ད་ཁོ་ར། ཀ་ལར་མེད་སྐྱོར་འགྲོ་བྱས་ཅིག་རོ་འགྲོ་བཞག་དོ་ཡ། དེ་ཚོ་ང་ས་རྒྱུག་པ་གྱོན་ཚད་ཡོད་དོ་བས་དེ་ག་པ་འདི་ཆག་འོ་མར་ད། ད་དེ་ཁོ་དེ་འགྲམ་པ་ད་དེ་ཚོ་གང་ཚ་དེ་ཚོ་ཅ་ལག་དེ་ཚོ་ཤེལ་སྒོ་དེ་ཚོ། དེ་ཚོ་གང་ཚ་ཡང་ཁོ་གི་མང་པོ་ཅིག་འདྲ་མི་འདྲ་ཕྱིན་ན་ཡང་གདོང་ཉོག་ཆེ་ཧ་གོ། འོ་དེ་ལས་དཔེ་ཨ། མང་པོ་ཕྱིན་ན་ཡང་ཁྱད་མཚར་ཆེ་རེད་པ། ཨོ་ཆེ་རེད། ཨོ་ཆེ་རེད། འོ་དེ་རུ་ལྟ་དེ། དེ་ལའིན་ནིང་དེ་ཚོ་ཕར་བཏང་བ་གི། སི་ཊོབ་འགྲོ་ད་འདི་རུ་བཞག་དོ་ད་དེ་སིམ་པལ། འོ་དེ་དཔེ་གལ་ཆེན་པོ་རེད་ད། ད་ཁོ་གི། དེ་ངས་རེ་བྱས་ཀྱི་བསམ་བློ་དེ་འཁོར་ཡོད་རེད། ཁོ་ཕྱི་རྒྱལ་འགྲོ་འགྲོ་མང་པོ་ཕྱིན་ས་ད་དེ་དཀྱིལ་མ་ནས་ཨེག་སི་པི་རི་ཡན་སི་རག་ཡོད་ད། དེ་ཚུགས་ཁྱི་ལེ། ཨའི་ཌི་ཡ་དེ་ཚོ་ང་ཚོ་ཚུགས་ཁྱི་ལེ། ཕྱི་ལོགས་འགྲོ་ཡོང་བར་དུ་ཚུགས་ཁྱི་ལེ། ཨེམ་ཊི་ནང་ལོགས་ཁོ་རང་ཁྱི་ལེ། འོ་དེ་ལ་ད་འོ་དེ་ཁྱེད་རང་ཚོ་ཡ་གལ་སྲིད་ཨེམ་ཊི་ནང་སླེབས་པ་ཡིན་ན། Not only cafe, restaurant, rooftop, fitness གི་ཡོད་ད། བ་ད་ཡོད་ཆེ་ཁ་མ་དེ་ར་ད་དེ་ཡ་ལེ་ད་ད་ཡ་ལེ་དུ་ང་ཚོ་ཕོ་གསར་བཙུགས་ཡོད་རེད་ལེ། འོ་དེ་ལ་ཡོད། ད་ཅིག་ངས་ག་ར་འོ་སོ་ཡོད་ད་དེ་ཚོ་ལོ་ཆུང་བ་དེ་མང་ཆེ་བ་ཅིག་ཨལ་ཀོ་ཧོལ་རིགས་ནས་ཏེས་ཉུང་དགོས་ཡོད་ས་ད། རེད་རེད་རེད། ཚང་མ་འོ། ཏེས་ཅིག་ཅེན་ཇེས་བྱ་བ་ག་ཅི་ན་ཁོ་ཚོ་གི་ད་མཐོང་ཡོད་ལ། རེད། ད་འོ་དེར་མི་ཆེ་རིགས་དེ་ཚོ་ཙ་ནི་ཡོད་སྦྱང་ཡ་དཔེ་མང་པོ། ཁོ་ཚོ་ཁ་མ་ག་འདྲ་ཆགས་ཡོད་མེད་ཁ་ཤས་ཡག་པོ་ཡོད་རེད། ཁ་ཤས་ཡང་འདྲ་མི་འདྲ་ལག་པ་འཆང་ཅིག་མཐོང་ཡོད་ར། ད་འོ་དེ་མཐོང་དུས་ཁོ་ཚོ་ད་དེང་སང་ཁོ་ཇེ་ནེ་རེ་ཤན་དེ་ཚོའི་བའི་སྤྱང་པོ་ཆགས་ཚར་དོ། ཕིཊ་ནེ་སི་ཟེར་དེ་ག་ཚོད་གལ་ཆེན་པོ་ཡིན་མེད། མ་སལ་བིལ་ཌིང་ལབ་ཡ་དེ་ཡིན་གཅིག་མིན་གཅིག་ཁ་ལོ་ཀ་ལ་སིག་ཀ་ལ་སིག་འགྲོ་འགྲོ་འདི་བདེ་བ་ཡོད་མ་རེད། ད་མ་སལ་བིལ་ཌིང་ཨིཊ་སེལཕ་ཁོ་རང་ག་རེ་ལབ་ན་ཁྱོད་རང་ལོང་ཇི་བི་ཊི་ལས་ཁ་རེད། ལོ་ཚེ་རིང་ང་བསྡད་ཡ། མ་འོངས་པ་པུས་མོ་མ་ན་ཡ་ཅི་སྐྱོ་ལ་གཟུགས་པོ་ག་བ་ཡིན་ན་ཧེལ་ཐི། ད་འདི་ང་ཚོ་སྤུ་གུ་དེ་ཚོ་ལོ་ཆུང་བ་ཇེན་ཛི་ལབ་ར། ཁོ་ཚོ་ང་ཚོ་ཧ་གོ་ད་ད་རི་སར་ཆ་མང་པོ་བྱས་བྱེད་རིགས་མང་པོ་ར། དེ་ཚོ་གི་མི་འདི་ད་ཁོ་གི་འོ་དེ་ལའིཀ་ཨོ་ཝར་ཨོལ་བསམ་བློ་བཏང་ནས་དེ་བཟོ་བཅོས་རེ་བྱས་ར། ཨ་ནི་དཔེ་ཡག་པོ་འདུག་ནས་ལོ་ཆུང་བ་དེ་ཚོ་ཁོ་ཨོལ་རེ་ཌི་ཨིན་སི་པ་ཡར་མང་པོ་བྱས་ཡོད་རེད། གཞས་བཏང་མཁན་དེ་ཀེམ་ར་མེན་རྒྱལ་ལོ་འདུག་ཁོ་རང་ཡང་རེད། དེ་ནས་མི་ལྟ་སླེབས་པ། འོ་དེ་ཕྱིན་མང་པོ་སླེབས་པ། གཞས་བཏང་མཁན་མང་པོ་ཨིན་སི་པ་ཡར་ཆགས་ཡོད་རེད། ད་ཕིཊ་ནེ་སི་ག་ལ་བའི་ཁོ་རང་ཡང་དེ་བྱེད་དོ། ཨ་ནི་དཔེ་ཡག་པོ་བསམ་གི་འདུག་ར། འོ་དེ་ནས་ད་ཁོ་གཅིག་པོ་མེད་པ་ད་མང་པོ་སྤུ་གུ་གཞན་པ་མང་པོ་ཡོད་རེད། 2026 ང་ད་2024ནས་ངེད་ཀྱི་ཀེ་ཧྥེ་སྒོ་ཕྱེ་ད། ཨོ་ཅིག you know, step in བྱེད་ཤེས། རེད་རེད། ཨ་ནི་སྒུག་བསྡད་མ་རོགས། རེད་རེད། ང་མཇུག་མ་ལོ་མང་པོ་ཅིག་ཆགས་ཚར་རྗེས་ནས་ཅིག་ཡོད་ཡ། ད་ང་དེ་ཕྱིན་ཏག་ཏག་ཡིན་ལ་ཤི་ཏོ། ཨ་དེ་བཟོ་ཚར། ཡང་དུ་རི་སར་ཆ་བྱེད་དགོས་རེད། ད་ཡིན་ནའི་སི་ཊེབ་ཨིན་བྱེད་དཔེ་གལ་ཆེན་པོ་ཅིག་འཛུལ། ཉམས་མྱོང་བསགས། ཡང་ན་ཡག་པོ་ཆགས་རེད། ཡང་ན་ཡག་པོ་ཆགས་ཀྱི་མ་རེད། ཡིན་ནའི་དེ་གཉིས་ནི་ལེ་སན་ལརན་བྱེད་ཡ་རེད། མ་རེད། ནི་ལ་ཡ་ཞིག་འདུག་ག་ལེ་རེད། འཛམ་གླིང་གི་ཅིག་པེ་ཤ་མང་ཤོས་ག་བ་ལ་རེད་ན་ཁྱོ་གི་སྐད་ཆ། པེ་ཤ་མང་ཤོས། ཨོ། མིན། ས་ཆ་ག་བ་ལ་རེད་པེ་ཤ་མང་ཤོས། ག་འདྲས་འགྲོ་གི། ད་ཨེག་ཛམ་པལ་འགྲོ་ད་དཔེ་ཆ་ལ་རིག་ད་ཁ་ལོ་ད་ཐོར་ཞིག་ཡོད་ར། འོ་དེ་མང་ཤོས་ག་ལ་ཡོད། རོ་ཁང་ལ་ཡོད་ལེ་ད་ག་ན་ད་མི་ཚང་མ་ཀླད་པ་ན་ཨའི་ཌི་ཡ་ཆེ་བོ་ཆེ་བོ་བསམ་བསྡད་དེ་ར། ལྷག་ཆེ་བོ་མ་འདུག་ལྷག་རྒྱ་ཆེ་ཡོད་འོང་དེ། 2026་དེ་ག་རེ། བྱེད་ཡ་རེད་ད། ཊ་རའི་བྱེད་ཊ་རའི་བྱེད་ད། ཊ་རའི་བྱེད་འོ་དེ། ཕེལ་བྱེད་ན་སུ་ཤིང་འདུག་ཨོ་ཕེལ་བྱེད་ན་ཕེལ་ཡིན་ནི་ཡ་སྦྱང་ཡ་རེད། ནེག་སི་ཊའིམ་ཡང་གཞན་པ་བྱེད་ཡ་རེད། འོ་དེ་རོ་ཁོ་ཡག་པོ་བྱེད་ཤེས་རོ། འོ་དེ་དེ་ཁྱོད་རང་ཚོ་ཇིམ་རྩེ་མཁན་ཕེབས་རོགས་བྱེད། ཨ་ནི་ཇིམ་རྩེ་ཡ་ནམ་རྒྱུན་གོས་ལོག་ཏུ་བཙོས་ནས་ཇིམ་རྩེ་ཡ་ག་ཅིག་གོས་ལོག་རོ་ཉོས་ད་ཡང་ཏིས་དབྱིངས་རོ་ལི་རེད། སི་ཊར་ཊིང་ལ་དབྱིངས་རེད་གལ་ཆེན་པོ་རེད། དབྱིངས་སླེབས་སོང་ན་ཨ་ནི་སོ་སོ་རྩེ་རྒྱུ་དེ་གི་རི་ཛལ་ཊི་ཐོན་གི་རོ། ག་ལེ་ག་ལེ་སོ་སོ་ཕིཊ་ནེས་ནང་འཛུལ་འགྲོ། ཨོ་ཀེ། ངའི་ཕོ་ཀས་དེ་མེན་ལི་ཨིན་ཊི་རི་ཡར་ལ་ཕོ་ཀས་བྱེད་པ་རེད། ཅ་ལག་དེ་ཚོ་ངས་ག་ལེ་ག་ལེ་ཅེན་ཇི་བྱེད་དགོས་བསམ་སོང་། རེད། ག་ལ་མི་ཁ་ཤས་དང་ཤོས་ཕར་སི་ཊི་ཨིམ་པི་རེ་ཤན་དེ་གོ་ར་ཝའིབ་དེ་ཁྱད་པར་ཡོད་སྲིད་དོ། ང་ད་ལྟ་སླེབས་པ་ད་ཅིག་ཡུ་ནོ། ཅ་ལག་ཁོ་ཚོས་ལམ་སང་སེ་ཀེན་ལི་དོ་མཐོང་གི་འདུག་ཨ་དེ་ཅ་ལག་འདི་བྱེད་དགོས་འདུག་དེ་རྙིང་པ་རུ་མཐོང་གི་འདུག་ལ་ལས་བྱོས། དང་པོ་ཝའིབ་ཁོ་ཚོ་ཕོ་ཀས་ལི་དོ། མེན་ག་ར་བས། དང་པོ་འགོ་ཚུགས་གི། ད་ཆོ་འགོ་ཚུགས་ཚར། འོ་དེ་ག་ར་ད་འགོ་ཚུགས་ཚར་ཁོས། ད་ཁོ་གལ་སྲིད་ཡོད། ད་ཡང་ཅ་ལག་ད་མི་འགྲོ་ད་ཐག་གཅོད་སྒུག་བསྡད་ཡོད་ན་ད་ལྟ་སྒོ་ཕྱེ་ཡོང་། ར་འོ་དེ་ལ། ད་ཁོས་དང་པོ་ག་རེ་ཕོ་ཀས་བྱེད་འདུག་ཨོ་ཝར་ཨོལ་དེ་ཝའིབ་དང་ཨིན་ཊི་རི་ཡར། ཨིན་ཊི་རི་ཡར་དང་ཨེམ་བི་ཡན་སི་ཡོད་ར། དེ་ད་ཅ་ལག་ནེག་སི་ག་རེ་བྱེད་ལས་ལུགས་ཆ་ཚར་རོ། མི་ཨོ་ལེ་ཌི་སླེབས་ཀྱི་རེད། ཅེན་ཇི་བྱེད་དགོས་བསམ་ཅེན་ཇི་བྱེད་ཆ་རོ། ད་ཁོ་སི་ཊེབ་ཨིན་བྱེད་ཚར། འོ་དེ་དཔེ་ཁྱེད་ཚོ་ད་གཞས་ཅིག་བཟོས་འོ་ཅིག་མ་འདི། Step in2026ལ་ཆ། ད་ཇིམ་ཚོ་མ་རེད། Just like ད་འོ་ནི་ཕི་ཊི་ནེས་ལ་ཨ། ད་ད་རིང་མོ་རྒྱག་དགོས་ཡ་མོ་དང་པོ་མ་ཕམ་པོ་ཆེ། ལོ་ཀོ་ཇིམ་རྩེ་དེ་རོ་ཁ་མ་ནི་ཆེ་ཁོ་མི་རྩེ་གོ་ད་ད་ཁོ་ཆེ་ཟེར་ད། ང་ཚོ་ཀེམ་ར་མེན་རྒྱབ་ཏོ། ང་གི་ལ་སོ་ཡ་མ་ཚད་མགྱོགས་པོ་ཆགས་སོ་སོ་ད་ང་ཚེ་ནོ་སྒྲོ་ཚར་ར། ངའི་བོ་ཌི་ན་ཚོ་འདི་ཡོད་མ་ར། འདི་ར་ཕིཊ་ནེས་ལ་བ་རང་དུ་ཀ་འགྲོ་ཡ་མ་ར། སོ་སོ་ཕིཊ་བྱས་ཡ་མེད། ང་ལོ་འོ་ཟེར་ལས་ཚར་ད་སི་ཊིལ་ཕུཊ་བོལ་རྩེ་ད་ཡ་ད་ཅུ་རྩེ་ཐུབ་ཆུ་ཤ་རུ་མ། འོ་དེ་ར་ལོ་10་ཆུང་བ་རུ་རྩི་ཡོད་ཆུང་རུ་མ། འོ་དེ་ད་ད། ད་ལྟ་ཏི་ནས་མི་ཁ་ཁ་ལ་ས་ཧ་པོ་འདི་ད་རིག་འདི་ཅི་ལ་སི་ཊེ་རེཆ་པ་བྱེད་རེད་ཡ་ཧེང་ཆི། སོ་མི་སི་ཊེག་དང་ཤོས་འོ་དེ་ག་རང་རེད། ཝང་བྱེད་མ་ར་ད་རིག་ཧེང་ཆི་ར་ཤོ་ཊར་ནས་བྱེད། ཁ་ལ་ན་བསམ་བློ་དང་ཆུ་ཀི་ལོ་ག་ཚོད་རེད། ཀི་ལོ་60་70་ཟ་ཟེར་གྱི་རེད། སོ་ཆུ་ཀི་ལོ་70་ད་རིག་ཁོ་70་ཡར་བཀྱག་འོ་ཤོ་ཊར་ནས་བྱེད། དང་ཤོས་འཇིག་གི་ཤོ་ལ་མང་མོ་དེ་པོ་ཤན་བྱེད་ར་དེ་མང་བོ་བྱེད། ཨ་དེ་ནེག་སི་ཊི་དེ་ནི་ཧེང་བྱེད་ཡ་ནི་རེད། ག་རེ་བྱེད་ཡ་ནི་འོང་དེ་བྱུང་། ཤོ་ལ་ནེ་བ་ཆ་སོང་ན་ཟླ་བ་གསུམ་བཞི་ནི་མི་ནི་མམ་ཆུ་ར་རེ་ཆ། ད་རིག་ཚང་མ་ལ་མ་ཚུགས་པས། ཨ་ཁུ་ཊེ་ནར་ལ་བཞག་སོང་། ཊེ་ནར་ལ་ཉུང་དུ་ད། ར་ལ་ལས་ཚོ་ཨེམ་ཊི་ག་དུ་ལས་ལ་དེ་ཆུ་ཚོད་2-3་ཊེ་ནིང་བྱེད་ག་ལས་དུ་དེ་བ་ལག་པ་ལས་ཚོ། དུ་ན་ལབ་ཏོ་ད་མེ་ཡིན་ནས་ད་བེ་སིག་རེད་འདོད་ལ། རེད་རེད། ད་རིག་ཁོ་ར་ང་ཤོ་ལ་ནེ་བ་ཆ་ཉུང་ཡོད་རོ་འོ་ཕྱི་ནས། ཤོ་ལ་ནེ་བ་ཅིག་ཆགས་ཚར་ན་ཟླ་བ་གསུམ་བཞི་ཁྱོད་རང་རྩེ་ངན་ག་ཚོད་འགྲོ་ནས་འབྲེལ་བ་རེད་མ་རེད། རེད་ཤག་ད་དུང་འུ་ཚོ་སྦྱར་ན་ཟླ་བ་6་ཆད། ད་དུང་འུ་ཚོ་སྦྱར་ནས་རྩེ་ག་འགྲོ་ན་ཟླ་བ་7-8་ཆགས། That means ད་ཁོ་ར་ཟླ་བ་གསུམ་བཞི་ལག་པ་བར་མ་ཚང་ར་ནིང་ཕྱིན་ན་འགྲིག་གི་རེད། འོ་དེ་འགྲོ་ད་དང་པོ་ད་དེ་ག་རང་བྱས། མི་ཤེས་ཀྱི་ནི་ཝོམ་ཨབ་བྱས་འདུག་ངས་ད་ལ་ད་ཝོམ་ཨབ་འདི་ལ་ད། འོ་དེ། ཝོམ་ཨབ་ང་ག་དུས་ནས་འདི་བྱས་ཡོད། འདི་འཇིག་མཁྲེགས་པོ་འདི་མ་གཏོགས་འཇིག་ལུག་འཇིག་ལུག་བྱས་ཡོད། འདི་ཡོད་ཡག་པོ་འདི་ཤོལ་ཌར་ལ་ཡོད། ཤོལ་ཌར་དཔེ་ཡག་པོ་ཝོམ་ཨབ་བྱས་རེད། འདི་ནས་ཚུར་ར་གར་ཁྲོམ་ཡ་ནས་རེད། འཐེན་ཡ་ནས་རེད། པུ་ཤ་བྱས་ནས་ག་རེ་ཡིན་ནས་འདི་ཅི་ཐུབ་བྱས་ན་འགྲིག་གོ་རེད། འདུག་སེ་འགྲོ་ན་ཡག་པོ་འདུག་སེ་བྱེད་ཡག་པོ་ལ། གཞན་མང་པོ་རེད་ད། འདི་དཔེ་ཡག་པོ་འདི། འདི་བྱས་སོ། མ་འཐེན། འདི་བྱས། ཁྱེད་རང་མ་ཤི། ཁྱེད་རང་མ་ཤི། མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཕར་ཚུར་གཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་མ་ཤི་མེད། ཡར་མར་གཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཆུ་སྒང་ནས་ད་འདོད་ངས་ཉིན་མཚན་མེད་པ་འཕུར། ཤར་དུས་ཤོག་རྩེ་གཅིག་མུག་དུས་ཁྱོད་ལ་ཡིག་ཚད་བཏང་ནས་ཐུག་གེ་ག་ནས་ལམ་ཁ་ག་ཚོད་ལ་ཁ་ཕྱིན་ནས་ཁྱོད། ཁྱོད་རང་མ་ ཞིག་མེད། ཁྱེད་རང་ངོ་ཤེས། ཁྱེད་རང་ངོ་ཤེས། ཁྱེད་རང་ངོ་ཤེས་མེད། ཁྱེད་རང་ངོ་ཤེས། ཁྱེད་རང་ངོ་ཤེས། མེད། གདོང་དཀར་པོ་ག་ལ་སེམས་པ་དཀར་མདོག་ཁ་པོ། གད་མོ་ཤོར་ག་ཕྱིན་ནས་ལམ་སང་ངོ་ཚ་ཆོག་ཆོག་ཁྱེད་རང་དགའ་བོ་མེད། Alright, alright. ད་ད་ལྟ་རྩེ་རེད་བ། ད་ཚང་མ་རྩེ། Bicep, tricep, shoulder, back, chest. རྐང་པ་གཅིག་པོ་རྩེ་མེད། རྐང་པ་དེ་རྗེས་རྩེ། ད་ཚང་upper body ཚང་མ་རྩེ་ཡོད་པ། ཨ་ནི་སྐྱིད་པོ་ཞེ་པོ་བྱུང་། ཅ་ལག་དེ་ཚོ་ཡག་པོ་འདུག་རྩེ་དུས་ཀྱི་བདེ་པོ་འདུག་ཡ། མཉམ་དུ་Teanamic གི་གཞས་ཀ་ལེག་ཤན་དེ་ཧའིབ་མར་བཏང་གི་འདུག་བ། རེས་ཞེ་དྲག་བྱེད་བཅུག་གི་མི་འདུག་ཡ། གཞས་དེ་བཏང་གི་འདུག་ཁོས། ཁོ་རང་གཞས་པའི་མང་པོ་འདུག་བ། གྲོགས་ཆེན་པོ་འདུག་རྩེ་ར་གྲོགས་ཆེན་པོ་འདུག་ཝའིབ་སྐྱིད་པོ་འདུག་བ། Teanamic ཁོ་རང་ལ། Thank you so much. ཚ་བ་ཡོད་འགྲོ། ཨ་ནི་ང་རང་གཉིས་ཅེ་ལེན་ཇི་དེ་རིལ་སི་ནང་དེ་ཡོད་ད་ལོ། ང་གཉིས་ཅེ་ལེན་ཇི་ཞིག་བྱས་ཡོད་ད། Teanamic ག་ཅིག་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་མེད་ན་ཕོ་ལོ་བྱེད། ངས་ཨ་ཅི་ཡག་པོ་ག་མ་དྲན། ང་གཉིས་ཀྱི་ཅིག་དེ་ཕིཊ་ནེ་སི་ཅེ་ལེན་ཇི་བྱས་ར། སུ་ཐོབ་རྒྱུ་ཡོད་མེད་དེ་ང་ཚོ་དྲི་བ་བྱེད་རོགས་བ་ལ་ར། ཨོ་དེ་ལས་ད་Teanamic ནང་ནས་thank you. ཨ་ནི་ཁོ་ར་དུས་ཚོད་སྟོན་ལས་ར། ཇིམ་གཏོང་གོ་གཏོང་ཡང་སྐྱིད་པོ་ཞུ་བཞིན་བཙལ་ར། ཡང་ཞོགས་ཀའི་དགོང་དག་བི་ཟིར་ད། Congratulations. སྟོང་པ་སྟོང་པ་བཞག་འདུག་ཨ། འོ་དེ་ཕྱིན་ནས། ཨ་ནི་འོ་དེ་བ་ན་ཡིན། Thank you. Thank you. So good. Next time Delhi ཡོང་དུས་ལེན་ན། Yeah. Oh. Money Fitness. Money གཅིག་པུ་མ་རེད་ད། Money གཅིག་པུ་མ་རེད་ད། Money Fitness རེད་ད། Spice. Hello. Let's go. ད་ང་ཚོ་ཕློར་གསུམ་པར་འགྲོ་ཡིན། ཇིམ་རྩེ་ཚར་བ་གྲོད་ཁོག་ཡོད་ཏོ། ཀོ་རེན་ཁ་ལག་ཟ་འགྲོ་ཡ། Third floor. ཇིམ་ཤི་མ་ཤི་རྩེ་ཁ་ལས་ཁ་སུ་གྲོད་ཁོག་ལྟོགས་ནས་བདེ་བ་མི་འདུག་དེ་ང་རོགས་པ་གི་ཟ་ཁང་ལ་སླེབས་ཡིན། རོགས་པ་ཟ་ཁང་མིང་ག་རེ། ཨ་ནོ་རེ་སི་ཊོ་རན། འོ་དེ་དེ་Teanamic ག་ཅིག་ཧ་ལོ་རེ། Money Fitness ཁང་བ་ཕེབས་རོགས་བྱེད། ཨ་ནི་སྐྱིད་པོ་ཞེ་པོ་བྱུང་། ཁོ་རང་ཡང་དམིགས་བསལ་ང་སྒོ་ཕྱེ་ནས་ང་བཙལ་ར་སོ། ད་གཟུགས་པོ་རྩེ་ཚར་རྗེས་ད་ཨིན་ཇི་ནང་ལ་ཁ་ལག་བླུག་ཡ་དེ་ནི་ཧ་ལོ་གི་རེ་སི་ཊོ་རན་ནང་བླུག་ཡ་རེད་ཟེར་ནས། ཧ་ནོ་ཀོ་རེན་ཀི་ཆེན། ས་ཆ་དེ་ཁྱེད་རང་ཚོ་འདིར་ད་ནང་གེ་ཊི་ནས་སླེབས་སོ། གེ་ཊི་གསུམ་པ། གེ་ཊི་གསུམ་པ་ནམ་བར་གསུམ་པ་དེ་ཚོ་ཆོས་ཚང་ཁོ་རང་ར་འོ་དེ་ནས་སླེབས་ཁ་དེ་ག་རང་ལེཕ་སའིཌ་ལ་ཡར་ཡོད་ཅིག་ཟ་ཁང་འདི། Alright, ཚང་མ་ལོ་ད་དེ་ད་Money Fitness ད་ཇིམ་ཡག་ཏུ་བཅོས་རྩེ་ཡིན། ད་གཟུགས་པོ་རྩེ་དགོས་པུ་ར་རྩེ་རྩེ་ད་དེ་ནས་གར་ཆེ་བོ་རེད། ཟ་ཡ་གལ་ཆེན་པོ་རེད། 30% workout, 70% diet ལས་དོ་འོ་དེ་ད། ད་ཡང་ག་ཚེ་ག་ལ་ནས་ནམ་རྒྱུན་ཀོ་རེན་ཁ་ལག་ཞིག་ཏོ། འོ་དེ་དཔེ་ཧེལ་ཐི་ཡོད། སོ་ང་ཀོ་རེན་ཁ་ལག་ཟ་ག་ལེ་ཡིན། ས་ཆ་ག་བ་ལེ་ཡིན་ན་ཧ་ནོག་ཀོ་རེན་རེ་སི་ཊོ་རན་ལ་ལེ་དེ་ཡོད་ར། ད་ངས་ཅིག་བི་ཌིའོ་རྙིང་པ་བཏང་ཡས་དེ་ན་ཧ་ནོག་ག་བ་ཡོད་མེད་ཁྱོད་ཚོ་ཧ་གོ་ར། དེ་གསར་བ་དེ་འདྲ་ཡོང་བ་ཡིན་ན་ཧ་ནོག་རེ་སི་ཊོ་རན་ལ་ཁ་ལག་ཟ་ག་ལེ་ཡིན་ནས་ངས་ས་ཆ་དེ་ཁྱོད་ཚོ་ངས་ད་ལྟ་སྟོན་སོ། འོ་དེ་ག་རང་ལ་ཡོད་རེད། ངས་ད་ལྟ་ངའི་མདུན་ལ་ག་རེ་ཡོད་མེད་བརྗོད་རོགས། ངས་དོན་ངའི་བེག་གྷ་རའུན་ཌི་མཐོང་གི་འདུག་ཀོ་རེན་ལས་ཀྱི་འདུག་འདི། Alright. Pork chayo. Pork chayo. Alright. ད་ངས་ཁྱོད་ཚོ་ལ་ཡ་ག་རེ་ཟ་ཡ་མིན་ངས་སྟོན་པ། དང་པོ་ཁྱོད་ཚོ་འདི་གང་ཞིག་ལྟ་ད་དེ། སེ་ཊ་ཨབ་འདི་ལྟ་ད། ཁ་ལག་གི་སེ་ཊ་ཨབ། འདི་ཅི་ཀེན་རེད། མེ་རི་ནེ་ཊི་བྱེད་རྒྱུ། འདི་སི་པའི་སི་པོརཀ། སི་པའི་སི་པོརཀ། འདིར་ད་འདི་བར་བི་ཀིའུ། ཨོ་ཁེ། ཀོ་རི་ཡན་བར་བི་ཀིའུ། ཨ་ནི་ this one is pork ར། འདི་པོརཀ་རེད། ཨ་ནི་འདི་ཨེག་ཀིམ་བབ། འདི་ད་ལྟ་འདི་གཅིག་པ་གཅིག་རྐྱང་ཆགས་སོང་། འདི་ཏོག་པོ་ཀི་རེད། འདི་ཞིམ་པོ་ཞུ་ལས་ད་མི་མང་ཆེ་སྐད་ཆ་ཞུ་བྲིས་ཏེ། འདྲེ། འདི་མིག་སི་བྱས། འདི་བྱམས་བརྩེ་བྱམས་བརྩེ། འོ་དེ་འདྲ་རེད་ལ་ཡིན། ཁ་ལག་འདི་ལྟ་ད་སེ་ཊབ་འདི་གཅིག་ལྟ་ད་ལ་ཡིན། ད་དེ་ཇིམ་རྩེ་ས་རྗེས་ནི་གཟུགས་པོ་ལ་ཉེས་པ་བཏང་ས་ར། ད་ནང་བླུགས་ར་གྲོད་ཁོག་ནང་། ད་དེ་ང་ཚོ་དེ་ཀོ་རི་ཡན་ཁ་ལག་ཟ་ཡ་ཡིན། ངས་རོགས་པ་སུས་མི་ཧ་གོ་ཡོད། ཁོ་ཚོ་རྫིག་པོ་བྱེད་བ། དེ་ཚོ་དེ། Alright, ད་དེ་དེ་ཁོ་ཡི་སོས་གྲ་སྒྲིག་བྱེད་དུ་དོ། དེ་ཀྱི་མ་ང་ཁྱོད་ཚོ་ལ་ཁ་ལག་ཟ་ས་ཞིག་སྟོན་རོགས་ཁྱོད་ཚོ་དེ། ཅིམ་ཉོ་ཕེ་ཡོད་ད། མི་དེ་ཧང་གོ་དེ་ཚོ་མཐོང་གོ་ད། མི་དེ་ཚོ་སླེབས་ད། ད་ང་ནང་ལོགས་ད་བི་ཌིའོ་བྱས་མི་ཡག་པོ་མ་རེད། མི་ཁ་ལག་ཟ་ག་སླེབས་རོགས། དེ་ཀིམ་ཉོ་དེ་ཟེར་ཤི། དེ་ལ་ཡང་པར་དུ་ཅན་དེ་ཡར་ཤི་དེ། Happy New Year ག་ཆི། དོ། དེ་རེད་དེ་ས་ཡག་པོ་བཟོས་དོ། ཀིམ་ཉོ་ཆི། ཉི་མ་ཤར་ལྷོད་ལྷོད་བཞིན་དེ། དེ། དེ་རེད་ལེ་ཀེ་ཧྥེ། ནང་ལོགས་མི་མང་པོ་བསྡད་འདུག་ད་གི། ཇ་མང་པོ་སླེབས་ཤི། ཡ། དེ་དཔེ་ཡག་པོ་བཟོས་ཤི། དེ་ཚོ་དཔེ་སྙིང་རྗེ་མོ་འདུག་ང་ད་ཀེ་ཧྥེ་ལ་འདི་འདྲ་བོ་ཅིག་ཐབས་ཤེས་བཏང་ཡ་པ། དེ་ཅིག་དེ་ཤ་ཚ་མོ་ཞུ་བཟོས་ཤི། དེ། ཀོ་རི་ཡ་ལས་ཀོ་རི་ཡ་ཀོ་རི་ཡ་ལས་ཀེ། འདི་ངེད་ཀྱི་རོགས་པ་གི་ཟ་ཁང་རེད། ཨ་ནི་ཁྱོད་ཚོ་གང་གོང་མ་ཕེབས་རོགས་བྱེད། ངའི་སབ་སི་ཀ་རའི་བར་ཚོ་གལ་སྲིད་དེ་འདྲ་སླེབས་པ་ཡིན་ན། མན་ཇུ་ཊི་ལ་སླེབས་པ་ཡིན་ན། ཨ་ནི་ཨ་བུ་ཀ་མ་གི་གྲོགས་པོ་གི་ཟ་ཁང་ཧ་ནུ་ཀོ་རི་ཡན་དེ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ཨ་ནི་འདི་ནེག་སི་བི་ལ་སླེབས་པ་ཡིན་ན། ཨ་ནི་ཨ་བུ་ཀ་མ་གི་ཨ་བུ་ཀེ་ཧྥེ་ཀོ་རི་ཡན་དེ་ལ་ཕེབས་རོགས་བྱེད། གྲོགས་པོ་གཉིས་ཀྱི་ཀོ་རི་ཡན་ཀོ་རི་ཡན། ཀོ་རི་ཡན་ཀོ་རི་ཡན་གཉིས་བཙུགས་ཤག་རེད་ལེ། ད་ཡིན་ནའི་ཁོ་བ་ཅིག་དེ་ཧ་ནུ་དེ་ཡ་དེ་དེར་ད་རྒན་ལགས་ད་རྒན་ལགས་ང་ཚོ་རོ་ད་ལྟ་སློབ་ཕྲུག་བྱས། ད་ག་ལེ་ག་ལེ་ཁོ་རྩ་ནས་མང་པོ་ཞིག་སྦྱང་ཡ་ཅིག་ཡོད་རེད་རོ། འོ་དེ་དེ་ཞིག་སྦྱང་ཡ་ལ་ཡོད་འགྲོ་ཡ་སོ་སོ་གང་ལ་ཡོད་བེད་སྤྱོད་བྱེད་རོ། ཨ་བུ་ཀེ་ཧྥེ་ལ་འོ་དེ་འདྲ་རེད་ལ་ཡིན་དེ། འདི་ག་ར་གོ་ཏོག་པོ་ཀི་ཏོག་པོ་ཀི། Alright, alright, guys. 70% diet, Bobby Korean diet. ང་ལས་རིགས་ག་དུས་ལས་ནས་ཀོ་རི་ཡན་ཟ་མཁན་འགྲོ་ན་ཁོ་ཚ་ལུས་ཡོད་ཨ་ནོ། པོརཀ་པིས་ཊའི་བྱས། དེ་བར་བི་ཀིའུ་གི་ཅི་ཀེན་འདི་ད་ཊའི་རྒྱུ། ཡག་པོ་འདུག་དེ། ཇིམ་རྩེ་མཁན་ར་ཕིཊ་ནེས་བསམ་བཏང་མཁན་ཡིན་ན། གུ་ཤུ་ཅང་སོ་སི། ཌའི་རེག་ཁོ་ར་ཅི་ཀེན་རྡོག་རྡོག་ཁོ་ར་ཟ། ཞིམ་པོ་འདུག་ཁོ་ཚོ་དེ་དམིགས་བསལ་ཅིག་གང་ཡོད་པ་ཡ། ཁོ་ཚོ་དེ་ཤེཕ་ཅིག་ཡོད་ར། ཤེཕ་ཀོ་རི་ཡན། ཀོ་རི་ཡན་རང་ལ་པྲོ་ཕེ་ཤ་ནལ་ཡོད་དགོས་ཅེས་འོ་དེ་འདྲ་རེད་ད། འོ་ཕྱིན་ཁྱོད་ཚོ་ཀོ་རི་ཡན་གྱི་བེད་ཨོ་ཐེན་ཊིག་རེད་བ། ཁོ་ལས་ཀ་བྱེད་ས་རྙིང་པ་དེ་ཁོ་ཨེ་མ་སྦྱིན་བདག་དེ་ཀོ་རི་ཡན་རེད་བ། སོ་ཨོ་ཐེན་ཊིག་རེད་བ། འོ་དེ། འདི་ཤེཕ་བྱོས་ར་དེ་ཁ་མ་ཁོ་ལས་ཀ་བྱེད་ས་དེ་བདག་པོ་བྱོས་ར་འདི་ཁོ་རང་ཀོ་རི་ཡན་ཁོ་རང་མི་རེད་དོ། ཁོ་བ་ལ་ལས་ཀ་བྱེད་ནས་སྦྱང་རྒྱུ་དེ་འདྲ་རེད། ད་ལྟ་ཧ་ནོ་ཁ་ཅིག་ཤེཕ་ཆགས་བསྡད་ཡོད་རེད། That means ད་འགོ་ཚུགས་བྱས་ད། ཧ་ནོ་དེ་ཁ་ར་ཀོ་རི་ཡན་གྱི་ཕུལ་ཨོ་ཐེན་ཊིག་བྱས་ནས་ཀོ་རི་ཡ་རང་གི་ཁ་ལག་ཊེསི་ཊི་ཅིག་ཡོད་ར། དེ་དགོས་ཡོད་ན། འདི་མི་ཕེ་རོ་ཆེ། ངས་སབ་སི་ཀ་རའི་བར་དུ་ཡོད་ར། ཧ་ནོ་ལས་ཁོ་ཧའི་ལབ་རོགས་བྱེད། ཧའི་ཡིན་གཅིག་མིན་གཅིག་ལབ་རོགས་བྱེད་ཡིན་པོ་ས།